ཅིག་ཆགས་བསྡད་ཡོད་མ་རེད། ད་ཁོ་རང་ཡིན་ནའི་སེམས་པ་སྐྱོ་ནས་ཞེ་པོ་ཅིག་གི་ཡིད་སུན་ནས། ཨ་ནི་དེར་ཕྱིན་ནས་དེ་ནས་ཁོ་རང་ལ་ཡང་ཉི་མ་གཅིག་ཨོ་འཇིག་རྟེན་འདི་ནང་ལོགས་ལ་ཡང་ད་དཔེ་སངས་རྒྱས་ཟེར་མཁན་དེ་ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་མངའ་བ་སངས་རྒྱས་ཟེར་མཁན་དེ་འདྲ་ཅིག་ཡོད་པ་ཁོ་གོ་མྱོང་འདུག་བ། དེ་འདྲ་ཅིག་ཡོད་ན་ད་སངས་རྒྱས་དེ་ང་ལ་ཡང་དེ་འདྲའི་གི་ང་ལས་ངན་པ་དེ་འདྲ་ཅིག་བསགས་ཤིང་འབྲས་བུ་རྣམ་སྨིན་དེ་ཚོ་དག་ཡག་གི་དཔེ་སངས་རྒྱས་སྙིང་ཐག་པ་ནས་སངས་རྒྱས་ལ་དཔེ་བདག་གིས་ལབ་པ་ནང་བཞིན་བྱས་ནས་སྐྱབས་འགྲོ་རྣམ་པར་དག་པ་བྱས་བྱས་ནས་བྱས་ཡོད་དུས་སངས་རྒྱས་ཀྱིས་བྱས་ན། ག་ཚོད་གྲོལ་བ་མཛད་ཡག་གི་ག་ཚོད་ད་ང་ཚོ་མ་དུས་ལ་བབ་པ་ཡིན་གསུངས་ཙང་ད་ག་རང་སངས་རྒྱས་དཔེ་དེ་མདུན་ལ་ཕེབས་པ་དང་། བྱས་ན་ང་ཚོ་ད་གི་ལ་གང་ལ་མོས་པ་གཙོ་བྱས་དུས་ནས་ཐོབ་པར་ཤོག་ཟེར་ན་ཅིག་སངས་རྒྱས་ཕེབས། སངས་རྒྱས་ཕེབས་ཡོང་དུས་ག་ལ་ཡང་ཁོས་སངས་རྒྱས་མཇལ་འགྲོ་དུས་དད་པ་དཔེ་རྩེ་གཅིག་ཏུ་སྙིང་ཐག་པ་ནས་ཡོད་རེད་བ། སངས་རྒྱས་འདུག་སེ་བྱས་ནས་མཇལ་ཡོང་དུས་དང་པོ་ཞབས་ནས་ཡར་འདུག་སེ་ཡར་མཇལ་འགྲོ་དུས་ག་ལ་སངས་རྒྱས་ཀྱི་འོད་མདངས་དེ་གིས་ཁོ་ཅི་ན་ནག་ཁུང་བཅུག་བཞག་ཡོད་རེད། སངས་རྒྱས་ཀྱི་འོད་མདངས་དེ་གིས་ཞབས་དེ་ནས་ཡར་མཇལ་རེ་བཞིན་ནས་ཁོ་རང་གི་གཟུགས་ཕུང་དེ་ཡང་དཔེ་དྲི་མ་ག་ཚོད་ལས་ངན་དེ་དག་བྱས་ནས་ཡར་དཔེ་མདོག་ངན་པ་དེ་ཚོ་ཕར་གཙང་མ་ཆགས་ནས་དག་ནས་སངས་རྒྱས་སྐུ་མངོན་སུམ་ཆ་ཚང་ཅིག་མཇལ་འགྲོ་དུས་ག་ལ་ཡང་ཁོ་རང་གི་གཟུགས་པོ་ཚང་མ་དཔེ་ཁོའི་མི་ལྡོག་པ་ཐམས་ཅད་ཕར་དག་ནས། ཕར་དག་བྱས་ནས་དཔེ་ལྷ་ཡི་བུ་མོ་གི་དཔེ་ད་དཔེ་མཛེས་མ་ད་མཛེས་སྡུག་ལྡན་པ་ཟེར་དགོས་རེད་བ། ཨོ་དེ་འདྲ་ཅིག་ཆགས་སོང་བ་རེད། མཁྱེན་སོང་། ཨ་དེ་འདྲ་ད་སངས་རྒྱས་ལ་ཡ་བྱས་ན་ཐོས་དང་མོས་པ་ཡོད་མེད་བྱས་ནས་ང་རང་ཚོས་བྱས་ན་དེ་ལབ་ཀྱི་ཡོད་རེད་བ། སངས་རྒྱས་ཀྱི་ཐུགས་རྗེ་གི་ལྕགས་ཀྱུ་དེ་ནམ་མཁའ་ནས་ག་དུས་ནས་གཡུག་གཡུག་པ་རེད་དེ་ང་རང་ཚོ་ལ་སེམས་ཅན་གྱི་ལས་ཀྱི་ཨ་ལོང་དེ་མེད་པ་ཡིན་སོང་ཙང་སངས་རྒྱས་བརྒྱ་ཆ་100་ཐམ་པ་སྙིང་ཁོ་རིག་པའི་གི་སྟེང་ནས་ཡིད་ཆེས་དང་དད་པ་བྱེད་ཀྱི་མེད་པ་ཡིན་སོང་ཙང་ཁོ་སྐྱོབ་ཐུབ་ཀྱི་ཡོད་མ་རེད། རེད་བ། མི་འདྲ་ཅིག་ནས་བློས་མ་ཁེལ་ན་ཁོ་ལས་ཀ་བྱེད་ཐུབ་ཀྱི་མི་འདུག་དེ་ནང་བཞིན་རེད། སྐྱབས་འདུན་སྐྱབས་མ་མཛད་ཡ་དེ་ཡང་སངས་རྒྱས་ཐུགས་བརྩེ་བ་མེད་པ་མ་རེད། ང་རང་ཚོ་ལ་ཡང་སྐྱབས་ཡ་གི་ཁར་སོ་མཐུན་རྐྱེན་ནི་མ་སོང་ནས་ཚང་མེད་པ་རེད། ཚང་མེད་པ་ཡིན་སོང་ཙང་དཔེར་ན་སྨན་པ་ལ་སྨན་ག་རེ་ཡིན་ནའི་དཔེ་ནུས་པ་ཆེན་པོ་སྤྲད་ཡ་ཡོད་རེད། དེ་ནས་ང་རང་ནད་པ་དེ་གི་གཟུགས་པོ་སྐྱོ་པོ་ཡིན་ན་ཁོ་སྨན་ནུས་སྟོབས་ཆེན་པོ་སྤྲད་ན་ཕན་ཐོགས་ཀྱི་མ་རེད། དེ་ནས་ཁོ་གནོད་བྱེད་ཀྱི་རེད། དེ་ནང་བཞིན་ཁོ་བྱེད་ཡ་ཡོད་དེ་ནང་བཞིན་རེད་ད། བྱས་ཙང་དེ་འདྲས་བྱས་ནས་ནི། ད་ཉི་མ་གཅིག་བྱས་ཙང་བློན་པོ་ཁོ་ཚོའི་ནང་ལོགས་ལ་ཡ་ད་ཁོས་ཁོ་ཚོ་ད་ག་གླིང་ཁ་ནས་བཏང་དེ་འདྲས་བྱས་ཏེ་ལོག་སྲོལ་འདྲ་བྱེད་མཁན་ནི་སོ་སོ་ཆུང་མ་དེ་ཁྲིད་ནས་ཡོང་གི་ཡོད་ས་རེད་བ། ཡོང་གི་དུས་སྐབས་ད་བློན་པོ་དེ་གིས་ཁྱོན་ནས་ཁྲིད་ཡ་ཡོད་མ་རེད། ཁོ་དཔེ་དེ་སྒོ་སུ་ཕྱི་ལོགས་ཐོན་ཡ་ཡོད་མ་རེད། ཁོ་ཁྲིད་ཡ་ཡོད་མ་རེད། སྐྱེ་དམན་དེ་ཁྲིད་ཡ་མེད་ནས་ད་ཉི་མ་གཅིག་ག་རེ་ཡིན་ན་བློན་པོ་གཞན་དག་ཚོས་དོགས་པ་ཟ་ནས་ཁོས་གི་ཆུང་མ་དེ་དཔེ་རྒྱལ་པོ་གི་བུ་མོ་དཔེ་ཞེ་པོ་ཅིག་གི་ལྷ་ནང་བཞིན་ཅིག་ཡོད་ནི་དེ་འདྲས་ཀྱི་ཡང་ཁོ་དཔེ་མིག་གིས་མཐོང་ན་ཡང་ཅིག་ཕྲག་དོག་ཅིག་དེ་འདྲས་ཡོང་གི་རེད་བསམ་ནས་མ་བསྟན་པ་ཡིན་ན་ཡང་མེད་ན་དཔེ་ཞེ་པོ་ཅིག་གི་མདོག་མི་སྡུག་པ་ཅིག་ཡོད་ཡིན་ཅིག་མ་གཏོགས་འགྲོ་ས་གང་མི་འདུག་ད་ཁོ་རང་ཚོ་དོགས་པ་ཞེ་པོ་ཟ་བསྡད་ཡོད་ས་རེད། ད་ཉི་མ་ཅིག་ཁོ་ཚོ་ཆང་བཏང་ཆང་རག་ཞེ་པོ་ཅིག་བཏང་བཅུག་ནས་ཨ་ནི་ཁོ་ཚོས་གི་ག་རེ་ཟེར་དགོས་རེད། གཡོ་ཐབས་བྱས་ནས། ཨ་ནི་ཁོས་གི་ལྡེ་མིག་ཁང་པའི་སྒོ་ཡི་ལྔ་ཡིན་ན་ག་ཚོད་ཅིག་ཡོད་དེ་གི་ལྡེ་མིག་ཚང་མ་ཨ་ནི་ཁ་ཁ་མར་བཀོག་ནས་ཁྱེར་ནས་ཁོ་ལ་ཨ་རག་ལེགས་ཨ་རག་གི་རྫས་སྦྱོར་དེ་ནས་པའི་ལྡེ་མིག་ཆ་ཚང་ཡང་བཤེར་ནས་ནང་ལ་སླེབས་དུས། ད་ཡིན། རྒྱལ་པོ་གསལ་རྒྱལ་གྱི་བུ་མོ་ག་རྡོ་རྗེ་མ་རེད་པས། མེད་ད་སངས་རྒྱས་མཇལ་ནས་ཁོས་གི་པའི་ག་རེ་མི་ལྡོག་པ་ཐམས་ཅད་དག་ནས་ལྷ་ཡི་བུ་མོ་ནང་བཞིན་ཆགས་བསྡད་ཡོད་རེད། ཨ་མ་མི་ཚང་མ་པ་ཧང་སང་བྱས་ནས་པའི་དེ་འདྲ་བྱུང་བ་རེད་ཟེར་གི་འདུག་རེད་བ། ད་ཧང་སང་རོ་ཡ། ད་དེ་ག་ལེ་བྱས་ནས་རྒྱལ་པོ་གསལ་རྒྱལ་ལ་ཡ་ཞུས། རྒྱལ་པོ་གསལ་རྒྱལ་གྱི་ལ་མཇལ། ཨ་ནི་སངས་རྒྱས་ལ་ཡ། སངས་རྒྱས་གདན་འདྲེན་ཞུས། ཨ་ནི་སངས་རྒྱས་ལ་ཡ་རྒྱལ་པོ་གསལ་རྒྱལ་གྱིས་ད་དེ་འདྲའི་ཆགས་ཡག་གི་རྒྱུ་ག་རེ། ད་དང་པོ་ཁོ་མདོག་མི་སྡུག་པ་ཞེ་པོ་ཆགས་པ་རེད་བ། ཨ་ནི་ཐ་མ་སངས་རྒྱས་མཇལ་ནས་སངས་རྒྱས་ལ་ཡ་དེ་བྱས་ནས་ཁོ་པའི་ལྷ་ཡི་བུ་མོ་ནང་བཞིན་མཛེས་སྡུག་ལྡན་པ་ཆགས་ཡག་རྒྱུ་ག་རེ་བསགས་པ་རེད་ཟེར་དུས། ད་སྔོན་ཡང་ཁོ་འོ་མ་བྱེ་བ་གཅིག་གི་སྐབས་ལ་ཡ། རང་སངས་རྒྱས་ཀྱི་ད་དགེ་སློང་གཅིག་དགེ་སློང་དང་དགེ་སྦྱོང་གཅིག་ཕེབས་པའི་སྐབས་ལ་ཡ་ཁོ་རང་གི་ད་དགེ་སྦྱོང་དེ་ལ་ཡ་མདོག་མི་སྡུག་པ་འདྲ་ཅིག་ཡོད་ས་རེད་བ། ཨ་ད་དེ་ལ་ཡ་ཁོས་གི་ཁ་ལོ་བར་ཚིག་ངན་པ་ཟེར་ན་ཡང་མ་ནི་དཔེ་ང་ཚོ་ལ་ཡ་ཡོད་རེད་བ། དཔེ་ཁྱོད་མདོག་ངན་པ་དཔེ་ཞེ་པོ་རེད་ཟེར་ན་དཔེ་དེ་འདྲའི་གི་ག་རེ་ཟེར་དགོས་རེད། ཚིག་ངན་པ་ཟེར་ན་ཡང་མི་འདུག་དེ་འདྲའི་གི་ལབ་པའི་གི་རྣམ་སྨིན་གྱི་འབྲས་བུ་རེད་ཟེར། ད་ནི་མདོག་མི་སྡུག་པ་ཆགས་ཡ་དེ་རེད་ཟེར། ཡིན་ནའི་ཁོ་དགྲ་བཅོམ་པའི་འབྲས་བུ་ཐོབ་བསྡད་ཡོད་ཡ། ཁོ་མདོག་མི་སྡུག་པ་ཡིན་ནའི་ཁོ་དགྲ་བཅོམ་པའི་འབྲས་བུ་ཐོབ་བསྡད་ཡོད་ཡ་ཡིན་སོང་ཙང་བྱས་ན་དེ་གི་དགྲ་བཅོམ་པ་ཞིང་ཁྱད་པར་ཅན་ལ་ཁོ་ཚིག་ངན་པ་ཟེར་ན་མི་འདུག་ཨོ་ངན་ཚིག་སྨྲས་པ་ཡིན་སོང་ཙང་ལས་ངན་སྡིག་སྒྲིབ་ཆེན་པོ་ཅིག་བསགས་པ་རེད། བསགས་ཡོང་དུས་སྐབས་ད་སངས་རྒྱས་དེ་གའི་རང་སངས་རྒྱས་ཀྱི་དགྲ་བཅོམ་པ་དེ་ཚོས་ཁོ་སྡིག་སྒྲིབ་མང་པོ་ཅིག་བསགས། མ་འོངས་པ་ལ་ཁོ་དམྱལ་བའི་མནར་མེད་ལ་མར་སྐྱེ་ཡག་གི་དེ་འདྲའི་གི་ལས་ངན་ཡོད་པ་ཡིན་སོང་ཙང་དེ་ལས་ངན་སྡིག་བཤགས་ཀྱི་ཚུལ་དུ། ད་ ད་གིན་རང་སངས་རྒྱས་ཀྱི་དགྲ་བཅོམ་པ་མགོན་པོ་མྱ་ངན་ལས་འདས་ཁ་ལ་མ། ཁོ་རང་མཐོང་ས་ལ་ཡ་ད་གིན་བུ་མོ་རྡོ་རྗེ་མ་གི་སྐྱེ་བ་སྔོན་མ་དེ་གི་ཚིག་ངན་པ་ལབ་མཁན་དེ་གི་མདུན་མཐོང་ས་དེ་ལ་ཡ་རྫུ་འཕྲུལ་བསྟན་བྱས་ནས་ཨ་ནི་རྦད་དེ་ཁོ་དགོངས་པ་རྫོགས་ཡ་དེ་འདྲ་བྱས་འདུག་ད་རྫུ་འཕྲུལ་བསྟན་ཡོང་ནས་ཁོ་ཞེ་པོ་ཅིག་གི་དགྲ་བཅོམ་པ་ཆགས་བསྡད་ཡོད་རེད་ཡ། ད་སྔོན་མ་དེ་འདྲ་གི་སྡུག་ཅག་ལབ་ཤེས་མཁན་དེ་ལ་ཡ་ཁོས་འགྱོད་སེམས་དྲག་པོ་སྐྱེས་བྱས་ནས་དེ་སྡིག་བཤགས་བྱས། དེ་འདྲ་བྱས་ནས་བྱས་པ་དེ་གའི་ཡིན་ནའི་ཁོ་ལས་ཀྱི་རྣམ་སྨིན་ངན་པ་ཅིག་ཁོ་བསགས་ཡོད་པ་ཡིན་སོང་དེ་གི་མ་སྡིག་སྒྲིབ་ད་ཁོ་ཡིན་ནའི་ཁོ་འགྱོད་པ་སྐྱེས་ཡོད་ཡིན་སོང་ཙང་ག་རེ་ཡིན་དེ་དགོས་ཀྱི་འདུག་ཨ། ང་ཚོ་སྡིག་པ་ག་འདྲ་ཅིག་བྱས་པ་ཡིན་ན་དེ་གི་ཡི་རང་བྱེད་ཡ་མ་འགྱོད་པ་འགྱོད་སེམས་དང་ལྡན་པ་ཐོག་ནས་དགོས་ཀྱི་ཡོད་རེད། འགྱོད་སེམས་དེ་ཡོད་པ་ཡིན་ན་སྡིག་པ་དེ་བཤགས་སྟངས་བྱེད་ཡ་ཡོད་རེད། དེ་འདྲའི་གི་བྱས་པ་ལ་བརྟེན་ནས་ཁོ་རྣམ་སྨིན་འབྲས་བུ་ཆུང་ཙམ་མྱོང་དགོས་ཡ་དང་དེ་ནས་ཁོ་འགྱོད་པ་བཤགས་ཏེ་ཡོད་པ་ཡིན་སོང་ཕྱིས་སུ་ཡག་པོ་དེ་འདྲ་ཆགས་ཡ་གི་རྒྱུ་དང་རྐྱེན་དེ་འདྲ་རེད་ཟེར་ནས་ད་སངས་རྒྱས་ཀྱིས་འོ་དེ་འདྲ་གསུངས་པ་རེད་ཟེར་དེ་འདྲ་བཤད་ཡ་ཡོད་རེད། ད་ཡ་ད་ང་ཚོ་མང་དྲགས་སོང་། ད་ས་བཅད་གསུམ་པ་དེ་རེད་པས། སྐྱབས་སུ་སོང་བའི་ཚུལ། ད་འདི་ཚང་མ་ཀློག་བཞག་འགྲིག་གི་འདུག་སྐྱབས་སུ་སོང་བའི་ཚུལ་དེ་ལ་ཡང་ག་རེ་རེད། ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་སོང་བ། དེ་ནས་ག་རེ་ཁྱད་པར་ཤེས་པའི་སྒོ་ནས་སྐྱབས་སུ་སོང་བ། ཨ་ནི་ཁས་བླངས་པའི་སྒོ་ནས་སྐྱབས་སུ་སོང་བ་དང་། གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་སུ་སོང་བ། ད་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་སོང་བ་ཟེར་ཙང་ང་ཚོས་མ་ཀློག་མི་དགོས་པ་ཅིག་སངས་རྒྱས་ཀྱི་ཡོན་ཏན། སངས་རྒྱས་དེ་ལ་ག་རེ་ཡོད། སྐུ་གསུང་ཐུགས་གསུམ་གྱི་ཡོན་ཏན་ཡོད་རེད་པ། སྐུ་ཡི་ཡོན་ཏན། ད་ང་ཚོ་མངོན་རྟོགས་ཀྱི་སྐབས་བརྒྱད་པ་ནང་ལ་མཚན་བཟང་པོ་32་དཔེ་བྱད་བཟང་པོ་80་ཡིས་སྤྲས་ཏེ་ལྡན་དུ་ཡོད་རེད་པ། གསུང་གི་ཡོན་ཏན་དེ་ལ་ག་རེ། གསུང་དབྱངས་ཡན་ལག་60་དང་ལྡན་པ། དེ་བྱས་ནས་ཨ་ནི་ཐུགས་ཀྱི་ཡོན་ཏན་དེ་ལ་ཡང་ཐུགས་དེ་ལ་ཟག་མེད་ཡེ་ཤེས་21། མདོར་བསྡུ་ན་ཇི་ལྟ་བ་མཁྱེན་པའི་ཡེ་ཤེས་དང་ཇི་སྙེད་པ་མཁྱེན་པའི་ཡེ་ཤེས། འོ་ལྡན་དུ་ཡོད་རེད་པ། འོ་ད་དེ་ཚོ་ཡོད་པ་བྱེད། ད་དེ་ཚོ་ང་ཚོ་རེ་རེ་ངོ་ད་དེ་ག་ནང་བཞིན་ཡང་ཁོ་མཁྱེན་བརྩེ་ནུས་གསུམ་ཡོན་ཏན་སྦྱར་ན་འགྲིག་གི་རེད་པ། ད་ད་གིན་ང་ཚོ་བརྩེ་བའི་ཡོན་ཏན་ཞུས་ཚར་ཡིན་པ། འོ་ན་དེ་ཚོ་མཁྱེན་བརྩེ་ནུས་གསུམ་གྱི་མཁྱེན་པའི་ཡོན་ཏན་བརྩེ་བའི་ཡོན་ཏན་ནུས་པའི་ཡོན་ཏན་བྱེད། ཡ་ད་ག་རེ་རེད། ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་སོང་བ། གཉིས་པ་ག་རེ་རེད་བཞག་ཁྱད་པར་ཤེས་པའི་སྒོ་ནས་སྐྱབས་སུ་སོང་བ། དཀོན་མཆོག་གསུམ་ལ་ནང་ཕན་ཚུན་གྱི་ཁྱད་པར་དང་། དཀོན་མཆོག་གསུམ་གྱི་ད་ལྟ་གི་སྐུ་གསུང་ཐུགས་གསུམ་གྱི་ཡོན་ཏན། དེ་ཚོ་གི་ཁྱད་པར་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ་དེ་རེད་དོ། ད་ཁས་བླངས་པའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་དུས་ག་རེ་རེད་བཞག་སངས་རྒྱས་ལ་ཡ་སྐྱབས་སྟོན་པ་པོ་དང་ཆོས་མྱང་འདས་དེ་ལ་ཡ་སྐྱབས་དངོས་དང་། ད་དུ་ཟེར་ནས་དྲུག་དགེ་འདུན་དཀོན་མཆོག་ལ་སྐྱབས་སྒྲུབ་པའི་ཟླ་གྲོགས་ཨ་རེད། མདོ་ལས་བདག་ཉིད་བདག་གི་མགོན་ཡིན་གཞན་ནི། བདག་ཉིད་བདག་གི་དགྲ་ཡིན། ངན་དང་ལེགས་པར་ག་ཟེར། ལེགས་དང་ངན་པར་ཤེས་པ་བདག་ཉིད་བདག་གི་དཔང་པོ་ཡིན་ཞེས་གསུངས། དགེ་འདུན་ལ་སྐྱབས་སུ་འགྲོ་བའི་དགེ་འདུན་ལ་སྐྱབས་སྒྲུབ་པའི་གྲོགས་སུ་སོང་བའི་སྒོ་ནས་སྐྱབས་སུ་འགྲོ། ད་ང་ཚོ་འདི་དོན་བརྗོད་ང་ཚོ་ཡོངས་གྲགས་ཀྱི་རྒྱུད་བླ་མ་གི་ཚིག་དེ་ཡོད་པ། ནས་ནས་ཞེས་བྱ་ནས་བརྗོད་ནས་ནས་ནས་དོན་བརྗོད་མས་བསྟན་པར་བྱ་བ་སོགས། ད་འདི་གི་མ་བདེན་བཞིའི་གོ་རིམ་བསྟན་གྱི་ཡོད་པ། ད་དེ་ནང་བཞིན་བྱས་ནས་ང་ཚོ་དེ་ནང་བཞིན་བྱས་ནས་ང་ཚོ་ནད་པ་འདྲ་ཅིག་ཡིན་ན་ག་རེ་རེད། ནད་ལས་གྲོལ་བར་མཛད་པ་ལ་ངེས་པར་དུ་ག་རེ་དགོས་དགོས། ནད་ལས་གྲོལ་བ་ལ་ཡང་སྐྱབས་ཐུབ་མཁན་གྱི་སྨན་པ་ཡག་པོ་དགོས་དགོས་རོ། སྨན་པ། སྐྱབས་སྟོན་པ་པོ་སངས་རྒྱས་དཀོན་མཆོག་དང་སྨན་པ་དང་འདྲ་བ་དེ་རེད། དེ་ནས་དེ་ལ་མཉམ་དུ་ལ་ག་རེ་དགོས་རེད། ནད་གཡོག་བྱེད་མཁན་གྱི་ནར་སི་ཟེར་གི་རོ་བ། ཡག་པོ་དགོས་དགོས་རོ་བ། ང་ཚོ་སྨན་པ་གི་ད་དུང་ལྟ་དཔྱད་མ་གཏོགས་ལ་ཡག་པོ་ག་དུས་ཡོད་ནས་སྨན་བྲིས་མཁན་དང་ཁབ་དང་ལྟ་རྟོག་བྱེད་མཁན་དེ་སུ་ཡིས་བྱེད་ཀྱི་རེད། ནར་སི་གིས་བྱེད་དགོས་རོ། སྨན་གཡོག་དེ་བྱེད་དགོས་ཨ་རེད། བྱས་ན་སྐྱབས་སྒྲུབ་པའི་ཟླ་གྲོགས་དགེ་འདུན་དཀོན་མཆོག་དེ་བྱེད། ད་དངོས་གནས་དྲང་གནས་ག་རེ་གིས་སྐྱབས་དགོས་རེད། ན་ཚ་དངོས་གནས་ན་ཚ་ལ་ཁ་གཏད་བཅག་ཡ་དེ་སྨན་ཟ་ནས་ཁ་གཏད་བཅག་དགོས། བྱས་ན་སྐྱབས་དངོས་དེ་ཆོས་དཀོན་མཆོག་སྨན་ནང་བཞིན་བྱས་ནས་སོ་སོ་གི་རྒྱུད་ལ་ཡ། བྱས་ན་ཉི་མ་རེ་རེ་ནས་བསླབ་པ་ལམ་གཉིས་སློབ་སྦྱོང་བྱས་ནས་ང་ཚོ་ག་རེ་རེད། ཁྱེད་མི་ཤེས་པའི་རྨོངས་པ་ཐམས་ཅད་རེ་རེ་བྱས་ནས་ཉི་མ་ནས་ཉི་མ་བར་གར་སེལ་བྱས་ནས་དེ་ནས་ཐ་མ་ཐག་ཆོད་དེ་ལ་ཡ་བྱས་ན་ཆོས་ཀུན་ཟད་ཡོན་ཏན་ཀུན་ལྡན་ཆགས་དགོས་རེད། བྱས་ན་འགོག་པའི་བདེན་པ་ལམ་གྱི་བདེན་པ་ཐོབ་དགོས་རོ། བྱས་ན་སྐྱབས་དངོས་དེ་རང་འཇིགས་པ་ལས་གྲོལ་ཡ་དེ་རེད། སོ་སོ་ན་ཚ་ལས་ཐར་མ་ཐུབ་ན་སྨན་པ་ཡག་པོ་ཡོད་ནའི་ཕན་ཐོགས་ཀྱི་མ་རེད། ག་རེ་རེད། ནད་གཡོག་ཡག་པོ་ཡོད་ནའི་ཕན་ཐོགས་ཀྱི་མ་རེད། བྱས་ན་སྨན་མ་ཟ་ན་སྐྱོབ་ཐུབ་ཀྱི་རེད། སྐྱོབ་ཐུབ་ཀྱི་མ་རེད། བྱས་ན་གཙོ་བོ་ཁ་གཏད་བཅག་དེ་ངས་ན་ཚ་ཁ་གཏད་བཅག་དེ་ངས་དེ་སྨན་དེ་ཡིན་པ་ནང་བཞིན་བྱས་ནས་སྐྱབས་དངོས་དེ་ཆོས་དཀོན་མཆོག་འོ་དེ་འདྲས་ཀྱི་སྐྱབས་གསུམ་ཚང་བའི་གི་ཐོག་ནས་ཨ་ནི་སྐྱོབ་པ་བཤད་དགོས་འདུག་འདུག་བྱས་ཙང་འདི་ལ་ཡང་ང་ཚོ་དངོས་གནས་ང་ཚོ་བསླབ་པ་ལམ་གཉིས་གཞུང་ཆེན་པོ་ལ་བསླབ་པ་ལམ་གཉིས་བྱེད་མཁན་གྱི་ངོས་ནས་བསམ་བློ་བཏང་པ་ཡིན་ན། དེ་གའི་སྐྱབས་མཛད་སྟངས་འདི་ལ་ཡང་གྲུ་གཟིངས་ཀྱི་ཨ་ནི་སྐྱབས་གསུམ་གྱི་ཐོག་ནས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་གྱི་ཁ་ཆེ་ང་ཚོ་བཤད་ཚར་ཡིན་པ། གྲུ་གཟིངས་ཀྱི་ཨ་ནི་སྐྱབས་གསུམ་པོ་དེ་རྒྱུ་སྐྱབས་ལ་བཞག་ཡིན་པ། རང་གི་ཐོབ་བྱར་གྱུར་པའི་གི་སྐྱབས་གསུམ་པོ་དེ་འབྲས་སྐྱབས་ལ་བཞག་ཡིན་པ། ད་ང་རང་ཚོའི་གཞུང་ཆེན་མོ་བསླབ་པ་ལམ་གཉིས་དངོས་གནས་བྱེད་མཁན་གཅིག་གི་ངོས་ནས་བྱེད་ཀྱི་ཡིན་ན་སོ་སོ་གི་རྒྱུད་ཀྱི་འབྲས་སྐྱབས་ཟེར་ན་ཡང་མིན་འདུག་ཐོབ་བྱར་གྱུར་པའི་གི་སྐྱབས་གསུམ་དེ་ལ་ཡང་ སྐྱབས་འགྲོ་བྱེད་པའི་ཐོག་ནས་བསླབ་པ་ལ་གནས་བྱས་ཏེ་སྐྱབས་འགྲོ་བྱེད་པའི་ཐོག་ནས་སྐྱབས་སུ་འགྲོ་དགོས་ཡ་དེ་ད་གལ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ད་དེ་སྐྱབས་འགྲོ་བྱེད་སྟངས་དེ་སྐྱབས་འགྲོ་ཁྱད་པར་བ་དེ་ཆགས་བསྡད་ཡོད་རེད། ད་འཇིག་རྟེན་པ་མང་ཆེ་བ་གིས་སྐྱབས་གཞན་དག་ཅིག་ལ་བཞག་ནས་ད་ད་གིན་ལབ་པ་ནང་བཞིན་བྱས་ནས་གྲུ་གཟིངས་ཀྱི་སྐྱབས་ཟེར་ན་ཡང་མི་འདུག་རྒྱུ་གཞན་གྱི་སྐྱབས་ཟེར་ན་ཡང་མི་འདུག་དེ་འདྲའི་ཅིག་གི་སྐྱབས་ཡུལ་བཞག་ནས་ནི་སྐྱབས་སུ་འགྲོ་གི་ཡོད་རེད། དེ་སྐྱབས་འགྲོ་ཕལ་པ་ཙམ་གྱིས་མ་གཏོགས་སྐྱབས་འགྲོ་དངོས་གནས་དེ། དེ་ནས་སོ་སོ་གི་ཐོབ་བྱར་གྱུར་པའི། ག་རེ་ཟེར་སོང་། སྐྱབས་སོང་དེ་སྐྱབས་ཡུལ་དུ་བཞག་ནས་དེ་སྒང་ལ་ཡང་སྐྱབས་འགྲོ་བྱེད་ཡ་དེ་རེད་ད། ཡ། ད་གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་སུ་སོང་བ་ནི་ག་རེ་ལབ་བཞག་ནང་པ་དང་ཕྱི་པའི་གི་སྟོན་པ་དང་བསྟན་པ་དེ་ལ་ཡང་ཀློག་པ་རྣམས་ཀྱིས་ཆོག་མི་ཤེས་པའི་གི་ཐོག་ནས་དཀོན་མཆོག་གསུམ་ཁོ་ན་ལ་ཡང་སྐྱབས་སུ་འཛིན་ཅིང་དེ་དང་མི་མཐུན་པ་ལ་ཡང་ཨ་ནི་ག་རེ། སྐྱབས་སུ་མི་འགྲོ་བ་དེ་རེད་ཨ་འདུག་དེ་ལྟར་ང་ཚོས་ཁྱད་པར་འཕགས་བསྟོད་གལ་སྲིད་ང་ཚོ་ཞུས་ཚར་ཡིན་པ། ཁྱད་པར་འཕགས་བསྟོད་ཀྱི་གལ་སྲིད་ང་ཚོ་ལོ་རྒྱུས་དེ་ཞུས་ཚར་ཡིན་པ། ཇི་ལྟར་བདག་ནི་སྟོན་པ་གཞན་སྤངས་ནས། བཅོམ་ལྡན་ཁྱོད་ལ་སྐྱབས་སུ་མཆི། དེ་ཅིའི་སླད་དུ་ཞེ་ན་ཁྱོད། བཅོས་མིན་ངང་ལ་ཡོན་ཏན་ལྡན། ཨ་ནི་ག་རེ་ཟེར། མུ་སྟེགས་རྒྱན་གྱི་གཞུང་ལུགས་ལ། དེ་དག་གིས་དེ་རྣམ་བསལ་བ། དེ་དག་དེ་ལྟར་མགོན་ཁྱོད་ལ། བདག་གི་སེམས་ནི་དད་པར་འགྱུར། དེ་ལྟར་ཐམས་ཅད་མཁྱེན་མིན་པས། གྲུབ་མཐའ་སྐྱོན་གྱིས་ལྷག་སེམས་ལྡན། གསང་སྔགས་རྣམས་ཀྱི་སྐྱོན་མེད་པའི། ཨ་ནི་སྟོན་པ་ཁྱོད་ལ་ག་རེ་ཟེར། མི་མཐོང་ངོ་གསུངས་པ་ནང་བཞིན་གྱི་ཕྱིར། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་གི་བསྟན་པ་དང་། དེ་གི་ནི་ག་རེ་ཟེར་སོང་། བསྟན་པ་ལ་ཡང་ཉམས་སུ་བླངས་པའི་གི་དགེ་འདུན། འདི་ཚོ་ལ་ཡང་སྐྱོན་མཐོང་གི་མི་འདུག་དེ་ལས་གཞན་པའི་གི་གྲུབ་མཐའ་གཞན་དག་གིས་མུ་སྟེགས་པ་ལ་སོགས་པ་འདི་ཚོ་གི་གྲུབ་མཐའ་ཡི་ནི་ནང་སྐྱོན་ཅན་སོང་། འོ་དེ་ཡོང་གི་འདུག་ཟེར་ན་དེ་ཡིན་སོང་ན་བས་བཅོས་མིན་ངང་ལ་ཡོན་ཏན་ལྡན། ད་གིན་ལབ་པ་ནང་བཞིན་སྟོན་པ་ཁྱོད་ཀྱང་མི་མཐོང་ངོ་ཟེར་ད་མེད་སྐྱབས་འོས་པ་དེ་ཁྱོད་རང་ལ་རེད་ཤག་ཟེར་གསུངས་པ་རེད་བ། འདུག་སེ། ད་ག་རེ་རེད་སུ་ཡ། དེ་ནས་གཉིས་པ་དེ་རྒྱན་ལས་རེད་བས། རྒྱན་དེ་ག་རེ་ཆགས་བཞག་ད་འདི་ང་ཚོ་ཡ་གི་སྤྱི་དོན་ནང་ལ་བྱེད་ཀྱི་ཡོད་ན། ཐེག་པ་ཆེན་པོའི་གི་སྐྱབས་འགྲོ་དེ་ཐེག་དམན་གྱི་སྐྱབས་འགྲོ་ལས་ཨ་ནི་ཁྱད་པར་བཞི་ཡི་སྒོ་ནས་ཁྱད་པར་འཕགས་ཚུལ་དེ་རེད་བ། དེ་མ་ཀློག་བྱ་འདྲེན་ཀུན་ནས་འགྲོ་དང་ཁས་བླངས་དོན་དང་ཟད་གནས་པ་དབྱེ་བའི་རང་བཞིན། དོན་རྣམ་བཞི་ཡི་ཁྱད་པར་གྱིས་ཐེག་པ་མཆོག་གི་དཀོན་མཆོག་སྐྱབས་སུ་སོང་བ་གང་། དེ་ནི་སྐྱབས་སུ་སོང་བ་རྣམས་ཀྱི་མཆོག་ཅེས་བྱ་ཟེར་དུས། ཀུན་ཏུ་འགྲོ་དང་ཟེར་དུས་ག་ལ་ཡ། ཐེག་ཆེན་གྱི་སྐྱབས་འགྲོ་དེ་དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་པའི་ཀུན་ཏུ་འགྲོ་བའི་ཁྱད་པར། ད་ཆེད་དུ་བྱས་པའི་དམིགས་པ་ལ་བཞག་དགོས་ཡོད་བ། ཨ་ནི་དབྱེ་བའི་སྐབས་སུ་ཀུན་ཏུ་འགྲོ་དང་ཁས་ལེན་ཟེར་དུས་ག་ལ་ཡ། ཨ་ནི་སངས་རྒྱས་ཀྱི་ཐོབ་བྱ་ཁས་ལེན་པ་ད་གིན་ལབ་པ་ནང་བཞིན་བྱས་ནས་སོ་སོ་གི་ཐོབ་བྱ་གྱུར་པའི་སྐྱབས་སོང་དེ་སྐྱབས་ཡུལ་ལ་བཞག་ནས་དེ་སྐྱབས་སུ་འགྲོ་ཡ་དེ། དེ་བྱས། དེ་ནས་ག་རེ་ཟད་ནུས་པ་དེ་རེད་བས། ཨ་ལས་རྟོགས་པ། འབྲས་བུ་བྱང་ཆེན་ཐོབ་པའི་གི་རྟོགས་པའི་ཁྱད་པར། ཐོབ་བྱ་ཟེར་ནས་མི་འདུག་ད་ཐེག་དམན་གྱི་སྐྱབས་འགྲོ་སེམས་བསྐྱེད་ནུས་པའི་ཁྱད་པར་དེ་རེད་བ། ཞེ་ན་ཀུན་ཏུ་འགྲོ་དང་ཁས་ལེན་རྟོགས་དང་ཟད་ནུས་པར་ཟེར་ན་དབྱེ་བའི་རང་བཞིན་དོན་རྣམ་བཞི་ཡི་ཁྱད་པར་གྱིས་བསགས་འདུག་ཐེག་པ་མཆོག་བཞིར། ཐེག་ཆེན་གྱི་སྐྱབས་འགྲོ་དེ་ཐེག་དམན་ལས་སྐྱབས་འགྲོ་ལས་ཡ། ཁྱད་ཆོས་བཞི་ཡི་སྒོ་ནས་ཁྱད་པར་འཕགས་ཀྱི་འདུག་ཟེར་ན་དེ་ཡིན་སོང་ཙང་། དེ་འགྲེལ་པ་ཅི་ཡ། དཀོན་མཆོག་སྐྱབས་སུ་སོང་བ་དེ་སྐྱབས་སུ་སོང་ན་མཆོག་ཅེས་བྱ་སྟེ་ཅི། ད་ས་བཅད་བཞི་པ་དེ་རེད་བས། རྩ་བའི་ས་བཅད་བཞི་པ་དེ་སྐྱབས་སུ་སོང་བའི་ཕན་ཡོན་དེ་རེད་བས། ད་སྟབས་བདེ་པོ་རེད། ང་ཚོ་མར་ཚར་འགྲོ་གི་འདུག་སྐྱབས་སུ་སོང་བའི་ཕན་ཡོན་དེ་ལ། བྱས་ན་སློབ་དཔོན་དཔའ་བོ་གི་ཕར་ཕྱིན་བསྡུས་པ་ནང་ལོགས་ལས་སྐྱབས་སོང་བསོད་ནམས་གཟུགས་ཡོད་ན། སྟོང་གསུམ་དུ་ཡང་སྣོད་དུ་ཆུང་། རྒྱ་མཚོ་ཆེན་པོ་ཆུ་ཡོད་དེ། ཕུད་ཀྱིས་གཞལ་བར་ག་ལ་ནུས། འདུག་བྱས་ན་སྐྱབས་སུ་འགྲོ་བའི་བསོད་ནམས་དེ། ད་ད་གིན་གོང་དུ་ཞུས་པ་སྐྱབས་ཡུལ་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཡང་སྙིང་ཐག་པ་ནས་རེ་ལྟོས་དང་ཆ་ཡོད་ཀྱི་ཐོག་ནས་སྐྱབས་སུ་འགྲོ་བ་ཡིན་ན། ཨ་ནི་སྐྱབས་སུ་འགྲོ་བའི་ཕན་ཡོན། ཡོན་ཏན་ཟེར་ན་ཡང་མི་འདུག་ཕན་ཡོན་ག་རེ་ཡོད་རེད་ཟེར་ན་བྱས་ན་ཕན་ཡོན་དེ་ང་ཚོ་གཟུགས་ཅན་གྱི་ལ་དཔེ་མཚོན་བྱས་པ་ཡིན་ན། ཨ་ནི་དཔེ་སྟོང་གསུམ་གྱི་ནང་ལོགས་ལ་ཡང་བཅུག་པ་ཡིན་ན་ཡང་དཔེ་མ་ཤོང་བ་བྱས་ནས་དེ་འདྲའི་གི་བསོད་ནམས་དཔག་ཏུ་མེད་པ། ང་ཚོ་དེ་འདྲའི་གི་དགེ་བ་དེ་གྲངས་ཀ་བརྒྱབ་པ་ཡིན་ན་ཡང་ག་རེ་ཟེར་སོང་། རྒྱ་མཚོ་ཆེན་པོ་ཆུ་ཡི་གཏེར་ནང་བཞིན་བྱས་ནས་ཕུད་ཀྱིས་གཞལ་ཐུབ་ཀྱི་མ་རེད། ཚད་འཇལ་ཐུབ་ཀྱི་མ་རེད། ཕུད་ཀྱིས་གཞལ་བར་ག་ལ་ནུས་གསུང་གི་འདུག་ཨ། འོ་དེ་ད་ང་ཚོས་སྐྱབས་སུ་སོང་བའི་ཕན་ཡོན་དེ་ལ་མ། ཕན་ཡོན་བརྒྱད་དང་པོ་ཡོང་གི་འདུག་ཨ། ནང་པ་སངས་རྒྱས་པའི་མཆོད་པ། ད་ད་གིན་ལབ་རེད་བ། སྐྱབས་འགྲོ་ཡོད་ན་ག་རེ་ཆགས་སོང་། ནང་པ་སངས་རྒྱས་པ་དྲན་ནས་མཆོད་པ་ཟེར། སྐྱབས་འགྲོ་ཉམས་སོང་བ་ཡིན་ན་ནང་པ་སངས་རྒྱས་པ་ལ་བུད་འགྲོ་གི་རེད་བ། འདུག་སེ། འདུག་སེ། ད་སྡོམ་པ་ཐམས་ཅད་ཀྱི་རྟེན་དུ་གྱུར་པ་ཟེར་ན། སོ་ཐར་པའི་རིགས་བརྒྱད་ཟེར་ན་རིགས་བདུན་གྱི་སྡོམ་པ་ཡོང་བ་ལ་རྟེན་ས་གཞི་དག་པ་ནང་བཞིན་བྱས་ནས་སྐྱབས་འགྲོ་དེ་དགོས་ཀྱི་ཡོད་རེད་བ། འདུག་སེ། སྔོན་བསགས་པའི་ལས་ཀྱི་སྒྲིབ་པ་སྲབ་ཅིང་ཟད་པར་འགྱུར་བ། སྐྱབས་འགྲོ་རྣམ་པར་དག་པ་བྱེད་ཀྱི་ཡིན་ན་སྔོན་བསགས་པའི་སྡིག་པ་ཐམས་ཅད་ལ་ཡང་ཨ་ནི་མ། སྡིག་པ་ཆེ་བ་ཆུང་བར་འགྲོ་བ་ཆུང་བ་ཟེར་མ་ཟད་པ་མེད་པ་ཆགས་འགྲོ་ཡ། འོ་ཚོ་ལབ་ཀྱི་ཡོད་རེད་བ། སྲབ་ཅིང་ཟད་པར་འགྱུར་བ། སྲབ་པ་ཟེར་ནས་མ་སྲབ་སྲབ་འགྲོ་བ། ཨ་ནི་ཕ་རོལ་གྱི་ མེད་པ་ཆགས་འགྲོ། གཙང་མ་ཆགས་འགྲོ་དེ་ལབ་དགོས་རེད་བ། ཨ་ནི་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་གི་གསོག་པ། འོ་འདུག་ད་མི་དང་མི་མ་ཡིན་གནོད་པ་མི་ཚུགས་པ། དངོས་གནས་དྲང་གནས་ཀྱི་སྐྱབས་འགྲོ་རྣམ་པར་དག་པ་ཡོད་པ་ཡིན་ན་ད་མི་དང་མི་མ་ཡིན་པའི་གི་གནོད་པ་ཚུགས་ཀྱི་མ་རེད་གསུང་གི་འདུག་བ། ད་དེ་ལོ་རྒྱུས་མང་པོ་གསུང་རྒྱུ་ཡོད་རེད། དེ་ནས་སྐྱབས་འགྲོ་རྣམ་པར་དག་པ་ཡིན་ན་ང་ཚོ་ཅི་བསམ་པའི་བསམ་པ་ཐམས་ཅད་འགྲུབ་པ། བྱས་ཙང་ང་རང་ཚོས་ཅི་བསམ་པའི་བསམ་པ་ཐམས་ཅད་དེ་ཡང་འགྲུབ་མ་ཐུབ་ཡ་དེ་ང་ཅི་ད་གིན་ལབ་པ་ནང་བཞིན་བྱས་ནས་རྒྱུ་རྣམ་པར་དག་པ་ཅིག་མེད་པ་ཡིན་སོང་ཙང་ཁོ་འབྲས་བུ་རྣམ་པར་དག་པ་ཅིག་ཡོང་གི་མ་རེད་བ། འོ་དེ་མེད་པ་དེ་གི་རེད། ད་གནས་སྐབས་ངན་འགྲོར་མི་ལྟུང་བ། བྱས་ཙང་སྐྱབས་འགྲོ་རྣམ་པར་དག་པ་ཡོད་ན་ངན་སོང་གསུམ་དུ་ཡང་བྱས་ན་འཆི་ཁ་ལ་མ་ཞེ་པོ་ཅིག་གི་དགོངས་པ་ཚོ་ནས་ཡང་རང་གི་རྩ་བའི་བླ་མ་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་པོ་དེ་ལ་ཡང་སྙིང་ཐག་པ་ནས་ག་རེ་ཟེར་དགོས། སྐྱབས་འགྲོ་རྣམ་པར་དག་པ་ཅིག་ཡོད་པ་ཡིན་ན་ངན་སོང་གསུམ་དུ་སྒོ་བཀག་ཐུབ་ཀྱི་ཡོད་རེད་ད། ད་དེའི་སྒང་ལ་ཡོད་ན་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དང་སྟོང་པ་ཉིད་ཀྱི་བསམ་བློ་བཏང་གི་ཡིན་ན་དེ་བས་ཀྱང་ད་བཤད་དགོས་མ་རེད་ད། མ་མཐའ་ཡིན་ནའི་བྱས་ན་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་པོ་དེ་ལ་ཡང་སྐྱབས་འགྲོ་རྣམ་པར་དག་པ་ཅིག་སྐྱེས་པའི་ཐོག་ནས་ཨ་ནི་ཅིག་ཤི་འགྲོ་བ་ཡིན་ན་ཡང་ཁོ་ག་རེ་ཟེར་མི་ལུས་ཐོབ་པ་ད་བཤད་མ་དགོས་པ་རེད་ད། གནས་སྐབས་ཀྱི་དེ་མཐར་ཐུག་དེ་ལ་ཡང་སངས་རྒྱས་ཐོབ་པའི་ཕན་ཡོན་དང་ལྡན་པའི་ཕྱིར་རོ་གསུངས་འདུག་འདུག་ཟེར། ད་སྐྱབས་སོང་གི་བསླབ་བྱ། བསླབ་བྱ་དེ་ལ་མར་ཀློག་ཤིག་ད་ལྔ་པ་དེ་རེད་བ། ད་ཐ་མ་དེ་རེད། སྐྱབས་སུ་སོང་བའི་བསླབ་བྱ་དེ་ལ་སོ་སོ་ཡི་བསླབ་བྱ་ཐུན་མོང་བའི་བསླབ་བྱ་གཉིས་ཡིན་དགོས་འདུག་བ། སོ་སོ་གི་བསླབ་བྱ་དེ་ལ་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་གཉིས་བྱས། དགག་པའི་བསླབ་བྱ་དེ་ལ་གསུམ་ཡོད་རེད། ལྷ་གཞན་ལ་སྐྱབས་སུ་མི་འགྲོ་བ་དང་། དཔེར་ན་སངས་རྒྱས་ཀུན་ཀྱང་སྐྱབས་སུ་འགྲོ་བའི་རྒྱུ་མཚན་གྱིས་འཇིག་རྟེན་པའི་ལྷ་གཞན་ལ་སྐྱབས་སུ་མི་འགྲོ་བ། སེམས་ཅན་ཐམས་ཅད་ལ་གནོད་འཚེ་སྤོང་བ། རོ། ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་བ་དེ་གིས་སེམས་ཅན་ལ་གནོད་འཚེ་སྤོང་བ། དེ་རོ། ཆོས་ཟེར་མཁན་དེ་ནི་ག་རེ་རེད། འཚེ་བ་མེད་པ་ཅིག་ལ་ཆོས་ཟེར་བ་རེད། འོ་དེ། འདི་ནི་ཆོས་རྣམས་མི་འཚེ་བ། དེ་བཞིན་གཤེགས་པ་རྣམས་ཀྱིས་གསུངས། ཞེས་བྱ་བ་གསུངས་པ་ནང་བཞིན་ཆོས་ཟེར་མཁན་དེ་འཚེ་བ་མེད་པ། གཞན་གནོད་ཆོས་དང་བཅས་པ་ལས་ལོག་པ་ཅན་ལ་ཆོས་ཟེར་གི་རོ། བྱས་ན་ཆོས་ལ་སྐྱབས་སུ་འགྲོ་ཡ་དེ་གི་བསླབ་བྱ་ག་རེ་དགོས་རེད་ཟེར་ན། ག་རེ་དགག་དགོས་རེད་ཟེར་ན། སེམས་ཅན་ལ་གནོད་འཚེ་བྱེད་པ་དེ་སྤང་དགོས་ཀྱི་ཡོད་རེད་ད། ད་དགེ་འདུན་ལ་སྐྱབས་སུ་འགྲོ་བ་དེ་གིས་མུ་སྟེགས་ཅན་དང་མི་འགྲོགས་པ་ཟེར་དུས་སྐབས་ལ་ཡང་གྲོགས་མུ་སྟེགས་ཅན་གྱི་ད་སོ་སོ་ལ་བརྟན་པོ་ཅིག་མེད་ན། རེད་བ། ཀུན་ནང་པ་སངས་རྒྱས་པའི་སྐྱབས་ཡུལ་དང་དེ་ཚོ་ལ་ཡང་བརྟན་པོ་ཅིག་མེད་པ་ཡིན་ན། ཡང་མུ་སྟེགས་པ་དང་དེ་འདྲ་གི་ཞེ་པོ་ཅིག་འགྲོགས་པ་ཡིན་ན་ཡང་ཁོ་ག་རེ་ཟེར་དགོས་རེད། ལོག་ལྟ་བྱེད་ཡ་ཉེན་ཁ་ཡོད་རེད་བ། བྱས་ན་དེ་ཡིན་དུས་བརྟན་པོ་ཅིག་ཡོད་ན་འགྲིག་གི་ཡོད་རེད། བློ་སྣ་ཤཱ་རིའི་བུ་ལ་དམིགས་བསལ་ཡོད་ཟེར་ཡ་ནང་བཞིན་གྱི་སོ་སོ་ལ་ཡང་ནང་པའི་གི་ལྟ་བ་ད་ང་ཚོ་ལྟ་སྒོམ་སྤྱོད་གསུམ་བརྟན་པོ་ཅིག་ཡོད་པ་ཡིན་ན་ཕྱི་རོལ་པའི་བསྟན་བཅོས་ཀློག་ན་ཡང་ཁོ་དམིགས་བསལ་རེད། གཞན་ཡང་ཁོ་ལོག་ལྟ་མང་པོ་ཅིག་ཉན་བསྡད་པ་དང་ཀློག་བསྡད་པ་ཡིན་ན་ང་ཚོ་དུས་རྒྱུན་དེ་གསུང་གི་ཡོད། གང་ལ་གང་དག་གསེར་གྱི་རི་ལ་གནས་པ་གང་ཡིན་པ། དེ་ཡི་ང་རྒྱལ་ཐམས་ཅད་གསེར་དུ་འགྱུར་ཟེར་ཡ་དང་། གང་ཞིག་རྡོ་གྱི་རི་ལ་གནས་པ་གང་ཡིན་པ། དེ་ཡི་ང་རྒྱལ་ཐམས་ཅད་རྡོ་དུ་འགྱུར་ཟེར་ཡ་འགྱུར་བ་དེ་ནང་བཞིན་ཁོ་ཉེན་ཁ་ཡོད་རེད། ད་ནི་མྱ་ངན་ལས་འདས་པའི་ཆེན་པོའི་མདོ་ནང་ལ་བསྟན་པ་བགྲང་བྱ་འདི། གང་ཕྱིར་གསུམ་ལ་སྐྱབས་འགྲོ་བ། དེ་ནི་ཡང་དག་དགེ་བསྙེན་ལས། ནང་དུའང་ལྷ་ནི་གཞན་དག་ལ། སྐྱབས་སུ་སོང་བ་མ་ཡིན་ནོ་ཟེར་ཏེ། སྐྱབས་སྟོན་པ་པོ་སངས་རྒྱས་དཀོན་མཆོག་ལ་ཡང་སྐྱབས་ཡུལ་ཁས་ལེན་མཁན་ཅིག་གི་ངོས་ནས་བཤད་པ་ཡིན་ན་ཕྱི་རོལ་པ། ད་ང་ཕྱི་རོལ་པ་མ་ལབ་པ་བྱས་ཏེ་ཡང་ད་ནང་ང་ཚོ་ག་རེ་ལབ་སོང་། འོ། འཇིག་རྟེན་པའི་ལྷ་གཞན་ལ་ཡང་སྐྱབས་སུ་མ་འགྲོ་བ་ཅིག་དགོས་ཀྱི་ཡོད་རེད། དུ་སྐྱབས་སུ་འགྲོ་ཡ་དེ་སྤངས་པ། འོ་ད་དེ་བྱས་ནས། ང་ཚོ་དེ་ཡོད་ད་འགྲིག་གི་འདུག་ཡ། དེ་སྤངས་པ་ཅིག་དགོས་ཀྱི་ཡོད་རེད། དེ་གཅིག་བྱས། དམ་པའི་ཆོས་ལ་སྐྱབས་འགྲོ་བ། འཚེ་ཞིང་གསོད་པའི་སེམས་དང་བྲལ་ཟེར་འདུག་བྱས་ན་ཆོས་ལ་སྐྱབས་སུ་འགྲོ་བ་ཡིན་ན། དམ་པའི་ཆོས་ལ་སྐྱབས་སུ་འགྲོ་བ་ཡིན་ན་སེམས་ཅན་ལ་གནོད་འཚེ་སྤོང་དགོས་ཟེར་འདུག་དགེ་འདུན་ལ་ཡང་སྐྱབས་འགྲོ་བ། མུ་སྟེགས་ཅན་དང་འགྲོགས་པ་སྤོང་ཟེར་འདུག་མཉམ་དུ་འབྲེལ་འདྲིས་བྱེད་ཡ་བྱེད་ཉན་མ་རེད་ཟེར་བ་རེད་ཡ། ད་ནི་མ་ཀློག་བྱ་ཞིག་དང་པོ་ལྷ་གཞན་ལ་སྐྱབས་སུ་མི་འགྲོ་བ་ནི་ལམ་རིམ་ཆེན་མོ། འདི་ལམ་རིམ་ཆེན་མོ་ལུང་འདི་དཔེ་གལ་ཆེན་པོ་རེད། འཇིག་རྟེན་པའི་གི་ལྷ་དྲག་པོ་དང་ད་ཕྱི་རོལ་པ་དེ་འདྲ་བྱེད་ཀྱི་ཡོད་རང་། འཇིག་རྟེན་པའི་གི་ལྷ་དྲག་པོ་དང་ཁྱབ་འཇུག་དང་ད་འདི་འདྲ་ཡོད་རེད་བ། དབང་ཕྱུག་ལ་སོགས་པ་ཕུགས་ཀྱི་སྐྱབས་སུ་མི་འཛིན་ན། ཡི་དྭགས་སུ་གྱུར་པའི་གི་གཞི་བདག་དང་། ཨ་ནི་ཀླུ་དང་ལྟ་ཅི་མིན་ཟེར་ན། ང་ཚོ་འཇིག་རྟེན་པའི་གི་ལྷ་པའི་མཐུ་དང་ནུས་པ་ཡོད་མཁན་གྱི་ཁྱབ་འཇུག་དང་བརྒྱ་བྱིན་དང་དེ་ཚོ་ལ་ཡང་སྐྱབས་སུ་འགྲོ་ཡ་མེད་ན། ཨ་ནི་ཡི་དྭགས་སུ་གྱུར་པའི་གི་གཞི་བདག་ཟེར་ཡ་ལྷ་ཀླུ་དེ་ཚོ་ལ་སྐྱབས་ནི་ག་བ་ཡོང་གི་རེད། ཡོང་ཡ་ཁོ་རང་ཡོད་མ་རེད་བ། བྱས་འདི་འདྲ་ཡིན་སོང་ཙང་དེ་ཡང་སྐྱབས་སུ་ལ་ཡིད་མ་ཆེས་ན་དེ་དག་ལ་བློས་འཁེལ་ན་མི་རུང་བ་ཡིན་གྱི། ག་ཟེར། དེ་ཡང་སྐྱབས་སུ་ལ་ཡིད་མ་ཆེས་ནས་ལ་རེད་པས། དེ་དག་ལ་བློས་འཁེལ་ན་མི་རུང་བ་ཡིན་གྱི། དེ་དག་ལ་འཕྲལ་གྱི། རེད་པས། དེ་དག་ལ་འཕྲལ་གྱི་ཆོས་ལྡན་གྱི་བྱ་བ་འགའ་ཞིག་གིས་གྲོགས་འཚོལ་བ་ཙམ་ལ་མི་རུང་བ་མེད་དེ། བྱས་ན་ད་གིན་ང་ཚོ་སྤྱིར་བཏང་ལྷ་ཀླུ་གཞི་བདག་དེ་ཚོ་ལ་ཡང་ང་ཚོ་འཕྲལ་གྱི་ཅིག་མཐུན་རྐྱེན་སྦྱར་ཡག་གི་དེ་འདྲའི་གི་སྐོར་ལ་ཡང་རོགས་པ་བཙལ་བ་ཡིན་ན་བཙལ་ཆོག་གི་རེད། ཡིན་ན་ཡང་ད་གིན་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཡང་སེམས་100%་ཡང་བློས་འཁེལ་བྱེད་ཡག་ཅིག་འདུག་བ། དེ་བྱེད་ཡག་ཡོད་རེད་པས་ཟེར་ན་ འདི་བྱེད་ཡ་ཡོད་མ་རེད། འཇིག་རྟེན་པའི་ལྷ་དང་གཞི་བདག་དང་ཀླུ་ལ་སོགས་པ་དེ་འདྲ་ཡོད་རེད་བ། དེ་ཚོ་དེ་འདྲ་བྱེད་ཡ་ཡོད་མ་རེད། དཔེར་ན་སྦྱིན་བདག་ལ་འཚོ་བའི་ཕྲུ་གུ་འཚོ་བ་དང་སྨན་པ་ལ་ཡང་ནད་གསོ་བའི་རེ་ལྟོས་འཆའ་བ་ནང་བཞིན་རེད། ད་ང་ཚོ་སྦྱིན་བདག་ཡིན་ནས་སོ་སོ་དཀའ་ངལ་སེལ་ཡ་དོན་དག་ལ་སྦྱིན་བདག་ལ་རེ་བ་རྒྱག་གི་རེད་བ། གནས་སྐབས་ཀྱི་རེ་བ་ཙམ་མ་གཏོགས་ག་རེ་རེད། ཕུགས་ཀྱི་ཁོ་སྐྱོབ་ཏུ་བཅུག་གི་ཡོད་མ་རེད་བ། འོ་ད་འདུག་ཟིན། འོ་ད་འདུག་ཟིན། ལམ་རིམ་ཆེན་མོའི་ལུང་དེར་དོ། ཡ་དེ་ཅི་ད་ག་བ་ལས་སོ། ད་ད་གིན་ང་ཚོ་བློ་ཚང་ངེས་དེ་རེད་བཞག་ཡ། དེ་སངས་རྒྱས་ལ་དེ་རེད་ད། ད་གིན་ང་ཚོ་སྟོན་པ་སངས་རྒྱས་ལ་སྐྱབས་སུ་སོང་བ་དེ་གིན་ལྷ་གཞན་ལ་སྐྱབས་སུ་འགྲོ་ཡ་ཡོད་མ་རེད་ཟེར་ཡིན་པ། འོ་ན་དུ་ཡིན་ན་ཡང་གནས་སྐབས་འཕྲལ་གྱི་ཁོ་དཀའ་ངལ་སེལ་ཡ་དེ་འདྲ་གི་ཁོ་རོགས་པ་བཙལ་ན་འགྲིག་ཡོད་རེད། འོ་ན་དུ་དབུ་མ་བཞི་བརྒྱ་པ་ནི་ནི་ཆོས་རྣམས་མི་སྲིད་དེ་བཞིན་གཤེགས་པ། ད་ནི་ཆོས་ལ་སྐྱབས་སུ་འགྲོ་སེམས་ཅན་གནོད་འཚེ་སྤང་བ་དེ་རེད། ད་མུ་སྟེགས་ཅན་ལ་སྐྱབས་སུ་འགྲོ་བ་དེ་གི་ག་དགེ་འདུན་ལ་སྐྱབས་སུ་འགྲོ་བ་དེ་གི་གྲོགས་མུ་སྟེགས་ཅན་ལ་ཡང་སྒྲིབ་པ་སྤོང་བ་ཟེར་ཡིན་པ། མུ་སྟེགས་ཅན་དང་མི་འགྲོགས་པ་ནི་དཀོན་མཆོག་གསུམ་ལ། དཀོན་མཆོག་གསུམ་སྐྱབས་སུ་ཡིད་མི་ཆེས་ཤིང་སྐུར་བར་བྱེད་པ་རྣམས་ལ་མཐུན་པར་མི་བྱེད་པའོ། འོ་ད་དེ་རེད་ད། དཀོན་མཆོག་གསུམ་ལ་ཡིད་ཆེས་མ་བྱེད་མཁན། ཨ་ནི་དེ་ལ་ཡང་དཀོན་མཆོག་གསུམ་ལ་ཡང་ཁ་བཏང་བསྡད་མཁན། ནང་པ་ལ་ཁ་བཏང་བསྡད་མཁན་དེ་འདྲས་ཀྱི་གྲོགས་མུ་སྟེགས་པ་སྦྱོར་བ་ཡང་དེ་འགྲོ་ཡ་ཡོད་མ་རེད། ཡ་དགག་པའི་བསླབ་བྱ་དེ་བྱེད། ད་སྒྲུབ་པའི་བསླབ་བྱ། སངས་རྒྱས་ལ་སྐྱབས་སུ་སོང་། ད་ལྟ་རང་ད་ལྟ་མངོན་སུམ་དུ་སྣང་བའི་སངས་རྒྱས་ཀྱི་སྐུ་བརྙན་འདུ་ཤེས་ནས་བསྐྲུན་པ་ཡན་ཆད་ལ་ཡང་སངས་རྒྱས་སྐུ་དངོས་ཀྱི་འདུ་ཤེས་ཀྱི་དད་པ་བཞེངས་ཏེ། དེ་ལྟར་བཞེངས་ན་རིམ་གྱིས་སངས་རྒྱས་དངོས་ལ་ཡང་དད་པ་འཕེལ་ཞིང་། ད་ང་ཚོ་ཡིན་ཡང་དེ་རེད་བ། སྐུ་འདྲ་བཞེངས་དགོས་དེ་ཡང་ཁོ་བརྒྱུད་ནས་ད་ནི་དངོས་སུ་སྐུ་འདྲ་མཐོང་གི་ཡོད་རེད། དེ་ཡང་བརྒྱུད་ནས་སངས་རྒྱས་དངོས་ལ་ཡང་དད་པ་སྐྱེ་ཡ་ཆེད་དུ་ལ་སྐུ་འདྲ་དེ་བཞེངས་བསྡད་དགོས་རེད་མ་གཏོགས་ཁོ་རང་ད་ལྟ་ང་ཚོ་ལྕགས་དང་ཤིང་དང་རྡོ་གིས་བཟོ་བྱ་མཁན་དེ་ཁོ་སྐྱབས་ཡུལ་གང་ཡང་མ་རེད་བ། དེ་ང་ཚོ་སྐུ་འདྲ་ཟེར་གི་འདུག་ང་ཚོ་འདྲ་པར་ནང་བཞིན་རེད། ངེད་ཀྱི་འདྲ་པར་དེ་ངའི་གོ་ཆོད་གི་མ་རེད་བ། འདུག་སེ། དེ་ལྟར་སངས་རྒྱས་དངོས་སུ་འདུ་ཤེས་ནས་ཕྱག་དང་མཆོད་པ་བྱས་ན་སངས་རྒྱས་དངོས་ལ་ཡང་ཕྱག་དང་མཆོད་པ་བྱས་པའི་བསོད་ནམས་ཡོད་རེད་ད། སྟོན་པ་རང་གི་ཞལ་ནས་ད་ལྟ་བཞུགས་པའི་སངས་རྒྱས་དང་མྱ་ངན་འདས་པའི་སྐུ་གདུང་གཉིས་བྱས་ན། སེམས་ཀྱི་མཉམ་པ་ཉིད་དང་བ། བསོད་ནམས་ལ་ནི་ཁྱད་པར་མེད། བྱས་ན་སངས་རྒྱས་སྐུ་དངོས་དང་སངས་རྒྱས་ཀྱི་སྐུ་གདུང་ཡན་ཆད་ལ་ཡང་ཨ་ནི་ཅིག་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ནས་སྐྱབས་སུ་འགྲོ་གི་ཡིན་ན། ཨ་ནི་ཕྱག་དང་སྐོར་ར་ལ་སོགས་བྱེད་ཀྱི་ཡིན་ན། སངས་རྒྱས་དངོས་ལ་ཡང་ཕྱག་དང་སྐོར་ར་བྱེད་པ་དང་ཁྱད་པར་མེད་པ་བསོད་ནམས་ཐོབ་ཀྱི་རེད་ཟེར་བ་རེད། གཉིས་པ་ཆོས་ལ་སྐྱབས་སུ་སོང་བའི་བསླབ་བྱ་དེ་ལ་ག་རེ་ཟེར་ན། བླང་དོར་གྱི་གནས་སྟོན་པའི་ཆོས་ཚིགས་སུ་བཅད་པ་གཅིག་ཡན་ཆད་ཆོས་དཀོན་མཆོག་གི་འདུ་ཤེས་བཞག་ནས་དད་པ་ཞིག་ད་ང་ཚོ་གསུང་དུ་ཟེར་བ་གསུང་འབུམ་དུ་ཟེར་ཨ་རེད། འོ་འདི་ཚོ་ལ་ཡང་ཆོས་དཀོན་མཆོག་འདུ་ཤེས་བཞག་བྱས་ནས་ནི་དད་པ་སྦྱང་ཡ་དང་གཙང་མ་ལ་བཟོ་དགོས་ཡ་དང་ཡག་པོ་མཐོ་ས་དེ་ལ་བཞག་དགོས་ཡ་དེ་ལབ་དགོས། དེ་འདྲ་མ་བྱས་ན་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་གླེན་ཞིང་གཏི་མུག་པར་འགྱུར་བ་སོགས་ཀྱི་སྐྱོན་ཤིན་ཏུ་ཆེ་སྟེ། བྱས་ན་དཔེ་ཆ་ལྟ་དུས་སྒང་ལ་དཔེ་ཆ་གོ་བ་མ་རག་མཁན། ཨ་ནི་དཔེ་དེ་འོ་དེ་གོ་རྒྱུ་ཚོར་རྒྱུ་མེད་མཁན། འོ་དེ་འདྲའི་ཆགས་བསྡད་ཡ་དེ། འོ་དེ་འདྲའི་གི་ཉེས་པ་ཆོས་ན་ཆོས་ཚིགས་སུ་བཅད་པ་གི་གསུང་བྱེད་མཁན་ཆོས་ད་སངས་རྒྱས་ཀྱི་གསུང་རབ་དང་བསྟན་འགྱུར་དེ་ཚོ་ལ་ཡང་མ་གུས་པ་བྱེད་ཡ་ཡོད་རེད་བ། བཀའ་གདམས་པ་དགེ་བའི་བཤེས་གཉེན་ཤ་ར་བ་ནས་རང་ཅག་རྣམས་ཀྱིས་རྩེད་མོ་ཅི་ཡང་བྱེད་པར་འདུག་སྟེ། ཆོས་དང་ཆོས་སྨྲ་བ་ལ་མ་གུས་པ་ཤེས་རབ་འཆལ་བའི་རྒྱུ་ཡིན། རྨོངས་པ་འདི་ལྟར་འདི་རྨོངས་པ་འདི་གས་ཆོག་པར་རྨོངས་པའི་རྒྱུ་མ་གསོག་ད་འདི། འདི་ལ་རྨོངས་ན་ཅི་བཏུབ་ཅེས་གསུངས་པ་ལྟར་ཡི་གེ་སྣ་གཅིག་ཡན་ཆད་ལ་ཡང་ཆོས་དཀོན་མཆོག་དངོས་དང་རེ་གུས་པ་བྱ་དགོས་པ་ནི་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་བསླབ་བྱ་རེད། ད་སྒྲུབ་པའི་བསླབ་བྱ་རེད་ཟེར་བྱས་ད། ད་དགེ་འདུན་དཀོན་མཆོག་ཏུ་བྱུང་བ་ནི་དགེ་བཤེས་སྟོན་པ་རིན་པོ་ཆེ་རྣལ་འབྱོར་པ་ཆེན་པོས་ཀྱིས་ད་ལྷན་པ་སེར་པོ་ཡན་ཆད་ཅིག་ལ་ཡང་དགེ་འདུན་དཀོན་མཆོག་འདུ་ཤེས་བཞག་ས་གཙང་མ་ས་ལ་བཞག་ཡ་དང་འོ་དེ་རེ་ལབ་ཀྱི་ཡོད་རེད་ད། འོ་ད་འགྲིག་པ་ཅི་ཡ་ས་ཡི་སྙིང་པོ་འཁོར་ལོས་སྒྱུར་བའི་མདོ་དེ་ཆ་ཚང་བགྲང་མི་དགོས་པ་ཅི་ཞིག་ད། ད་ཡ་ཐུན་མོང་བའི་བསླབ་བྱ་དེ་རེད་པས། ཐུན་མོང་བསླབ་བྱ་དེ་ལ་ད་ང་ཚོ་དེ་རེད། ང་ཚོ་གདོང་ནང་ལ་དེ་འདྲ་ཡོད། སྐྱབས་འགྲོ་བསླབ་བྱ་ཐུན་མོང་མིན་གསུམ། སྲོག་ཕྱིར་མི་གཏོང་བ་ཅན། གཞན་མིན་ཅི་བསམ་པ་བཞིན། རྟག་ཏུ་སྐྱབས་སུ་འགྲོ་ཟེར་ལྔ་ཡོད་རེད་བ། སྲོག་གི་ཕྱིར་ཡང་དཀོན་མཆོག་བློས་མི་གཏོང་བ་བྱས་ནས་དཀོན་མཆོག་ལ་སྐྱབས་འགྲོ་བྱེད་པ། སོ་སོ་ག་ཚད་ཅིག་གི་དཀའ་ངལ་འཕྲད་ན་ཡང་དཀོན་མཆོག་གཞན་པ་ལ་ཡང་སྐྱབས་མི་འཚོལ་བ། སངས་རྒྱས་ཀུན་ད་དཀོན་མཆོག་རྣམ་པ་གསུམ་པོ་ཁོ་རང་ལ་ཡང་བརྒྱ་ཆ་100་ཐམ་པ་བློས་འཁེལ་ཡ། ཅི་ཟ་དང་ཅི་འཐུང་གི་ཕུད་དེ་དཀོན་མཆོག་ལ་མཆོད་པ་ཕུལ་བ། དུས་རྟག་ཏུ་སྐྱབས་འགྲོ་ལ་ཡང་བརྩོན་པར་བྱ་བ། ཐ་ན་ང་ཚོ་ཉིན་ལས་ཚོ་མཚན་ལས་ཚོ་ད་ང་ཚོ་ག་རེ་ཟེར་དགོས། ཐུན་དྲུག་བླ་མའི་རྣལ་འབྱོར་འདོན་དགོས་ཡོད་རེད་བ། འོ་ད་དེ་འདྲ་དགོས་ཀྱི་ཡོད་རེད་ད། ཕྱོགས་གང་དུ་འགྲོ་ཡང་དེའི་ས་ལ་ཡང་སྐྱབས་སུ་འགྲོ་བ། སྐྱབས་འགྲོ་བསླབ་བྱ་ཐུན་མོང་བ་དེ་ལ་ག་ཚད་འདུག་ཐུན་མོང་བ་དེ་ལ་ལྔ། མདོར་བསྡུས་ན་ང་ཚོ་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་པོ་ལ་ཡང་སྐྱབས་འགྲོ་བྱས་པ་ཡིན་ན་ཨ་ནི་དགེ་མཚན་ག་རེ་ཡོད་རེད། ཕན་ཐོགས་ག་རེ་ཡོད་རེད་ཟེར་ན། ང་ཚོ་དཔེ་གི་ཆ་ནས་བཤད་པ་ཡིན་ན་མདོར་བསྡུས་ན། དཔེར་ན་ང་ཚོ་ཞིང་ཁ་བཏབ་མཁན་ཅིག་ངོས་ནས་བཤད་ན། སྟོན་ཐོག་ཞིང་ཁ་ནས་སྟོན་ཐོག་བཏབ་པ་ཡིན་ན། སྟོན་ཐོག་དེ་བཏབ་པ་དེ་གིས་ཞིང་ཁ་ལ་ཕན་གི་རེད། སྟོན་ཐོག་བཏབ་མཁན་ལ་ཕན་གི་རེད་ཟེར་ན། ཞིང་ཁ་ལ་ཕན་ཐོགས་གང་ཡོད་མ་རེད་བ་ཡ། རེད་བ། ཞིང་ཁ་ལ་སྟོན་ཐོག་ཡག་ག་ཅི་ནས་རེད་ཁོ་སྡུག་པ་ཅི་ནས་རེད་ཞིང་ཁ་ལ་ཕན་ཐོགས་གང་ཡོད་མ་རེད། ཡིན་ནའི་ཞིང་ཁ་ལ་སྟོན་ཐོག་ཡག་པོ་ཞིག་བཏབ་པ་ཡིན་ན། ཨ་ནི་ཞིང་ཁར་ལྟ་མཁན་དེ་ལ་ག་རེ་ཡོང་གི་རེད། ཁེ་ཕན་ཡོང་གི་རེད། ཕན་ཐོགས་ཡོང་གི་རེད། ཨོ་དེ་ནང་བཞིན་བྱས་ནས་ང་རང་ཚོའི་ངོས་ནས་སྐྱབས་ཡུལ་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་པོ་ལ་ཡང་སྙིང་ཐག་པ་ནས་ད་གིན་གོང་དུ་ཞུས་པ་ནང་རྒྱུ་སྐྱབས་འགྲོ་རྣམ་དག་རྒྱུ་གཉིས་པོ་རྣམ་པར་དག་པ་ཚང་བའི་ཐོག་ནས་ཨ་ནི་སྐྱབས་འགྲོ་བྱེད་ཀྱི་ཡིན་ན། དེ་ལ་བརྟེན་ད་གིན་ང་ཚོ་ཞིང་ཁ་སྟོན་ཐོག་ཡག་པོ་ཞིག་བཏབ་ཀྱི་ཡིན་ན། སོ་སོ་ལ་ཨ་ནི་ཁེ་ཕན་ག་རེ་ཡོང་གི་རེད། སྟོན་ཐོག་ཕུན་སུམ་ཚོགས་པ་ཡོང་ནས་ཨ་ནི་ཟས་གོས་གནས་མལ་ག་རེ་དཀའ་ངལ་འཕྲད་ཀྱི་མ་རེད་བ། ཨོ་དེ་ནང་བཞིན་བྱས་ནས་དཀོན་མཆོག་རྣམ་པ་གསུམ་ལ་སོ་སོ་སྐྱབས་འགྲོ་རྣམ་པར་དག་པ་ཅིག་གིས་བྱེད་ཀྱི་ཡིན་ན། ཨ་ནི་ད་གིན་གོང་དུ་ཞུས་པ་ནི་སྐྱབས་འགྲོ་གི་ཕན་ཡོན་ག་རེ་འདུག་ཨོ་སྐྱབས་འགྲོའི་ཕན་ཡོན་བརྒྱད་འདུག་བ། ཨོ་ཕན་ཡོན་ནང་པ་དུ་ནི་སྡིག་བྱས་དང་། ངན་འགྲོར་མི་ལྟུང་གནོད་པས་མི་ཚུགས་ཤིང་། དུད་འགྲོ་བསོད་ནམས་རྒྱ་ཆེ་སངས་རྒྱས་དགྱེས་གསུངས་པ་ནང་བཞིན་བྱས་ནས་སྐྱབས་འགྲོ་གི་ཕན་ཡོན་བརྒྱད། ཨོ་དེ་འདྲ་ཡོང་གི་ཡོད་རེད། བྱས་ན་དགེ་མཚན་སུ་ལ་འདུག་སྐྱབས་འགྲོ་བྱས་པ་ཡིན་ན་སུ་ལ་ཁེ་ཕན་འདུག་སོ་སོ་ལ་ཁེ་ཕན་ཡོད་རེད། ད་གིན་ང་ཚོ་སྐྱབས་འགྲོ་ལག་བཅངས་ནང་ལ་ཅི་ཙམ་ཕན་ཡོད་རྟག་ཏུ་སྐྱབས་སུ་འགྲོ་ཟེར་དུས་སྒང་ལ་ང་ཚོ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་ངོས་ནས་ཆ་བཞག་ན་སྤྱིར་བཏང་ནང་པ་ཡི་ད་གིན་སྐྱབས་འགྲོ་ལག་བཅངས་སྐྱབས་སུ་འགྲོ་མཁན་ཅིག་སྐྱབས་འགྲོ་ལག་བཅངས་ཁས་ལེན་མཁན་ཅིག་ངོས་ནས་བཤད་པ་ཡིན་ན་ཅི་ཟ་བའི་ཕུད་དེ་དཀོན་མཆོག་ལ་ཡང་མཆོད་པ་ཕུལ་དགོས། ད་གིན་ལ་ལ་ན་མཆོད་པ་རེད། མཆོད་པ་ཕུལ་ན་ཕུལ་མཁན་དེ་ལ་བསོད་ནམས་བསགས་ཀྱི་ཡོད་རེད། ག་རེ། དགེ་བ་འབྱུང་གི་ཡོད་རེད། དེ་མ་གཏོགས་ལ་ཡང་དཀོན་མཆོག་གིས་ཟ་འགྲོ་ཡ་འཐུང་འགྲོ་ཡ་གང་ཡོད་མ་རེད། ཁྱེར་འགྲོ་ཡ་གང་ཡོད་མི་འདུག་བ། ད་གིན་ཞིང་ཁ་སྟོན་ཐོག་ཡག་པོ་བཏབ་པ་ཡིན་ན་ཞིང་ཁ་ཁྱེར་འགྲོ་ཡ་གང་ཡོད་མ་རེད། སྟོན་ཐོག་བཏབ་མཁན་དེ་ལ་ཁེ་ཕན་འདུག་ཨ་ནི་བསོད་ནམས་བསགས་སོང་ན་ང་ཚོ་བསོད་ནམས་ལྡན་པ་མི་ཡི་བསམ་པ་ནང་བཞིན་འགྲུབ་ཟེར་ནས་ང་རང་ཚོ་བསམ་པ་ནང་བཞིན་འགྲུབ་དགོས་ཀྱི་ཡོད་རེད། བསམ་པ་ནང་བཞིན་འགྲུབ་དགོས་ཀྱི་ཡོད་ན་བསམ་པ་ནང་བཞིན་འགྲུབ་ཡག་གི་རྒྱུ་ག་རེ་དགོས་རེད། ད་ང་ཚོ་ཐ་ན་སྐྱབས་འགྲོ་ཡན་ཆད་ལ་ཡང་རྣམ་པར་དག་པ་ཞིག་བྱེད་ཀྱི་ཡིན་ན། ཨ་ནི་ཅི་བསམ་པའི་དོན་ཐམས་ཅད་འགྲུབ་ཐུབ་ཀྱི་འདུག་འོ་དེ་འདྲ་ཡོང་གི་ཡོད་རེད། ཡ། ད་དེ་འདྲ་ཅིག་འགྲིག་པ་བྱོས།